ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་ཚང་མ་མཉམ་དུ་བཀའ་སློབ་ཀློག་ག་རེད། བློ་སྦྱོང་ཚིག་བརྒྱད་མ་དེ་གཞན་ཕན་གྱི་ལྟ་བ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ཉིན་རེའི་འཚོ་བའི་ནང་དཀའ་ངལ་འཕྲད་སྐབས་དེ་ལ་དངོས་སུ་གདོང་ལེན་བྱེད་སྐབས་གཞན་ཕན་གྱི་ལྟ་བ་ཇི་ལྟར་གཅེས་འཛིན་དང་སྲུང་ཐབས་བྱེད་དགོས་པའི་སྐོར་ལ་འགྲེལ་བཤད་གནང་གི་ཡོད་པ་རེད། འགྲོ་བ་མི་ཙམ་དུ་མ་ཟད་དུད་འགྲོ་སེམས་ཅན་དང་བཅས་པའི་སྤྱི་ཚོགས་དེ་དང་དེའི་འཚོ་བའི་རྨང་གཞི་ནི་བྱམས་བརྩེ་ཡིན། ང་ཚོ་ཨ་མའི་མངལ་དུ་ཡོད་པའི་སྐབས། ཨ་མའི་སེམས་ཀྱི་བརྟན་པ་དང་བརྟན་ཆ་དང་། ཞི་བདེ་བཅས་ནི་མངལ་དུ་ཡོད་པའི་ཕྲུ་གུ་དེ་དང་དེ་འཚར་ལོངས་ཡོང་བ་ལ་ཧ་ཅང་གལ་འགངས་ཆེན་པོ་ཡིན། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།